འདི་དང་ད་ང་ཚོའི་གི་བགྲོ་གླེང་གནང་སྟངས་འདི་ཏོག་ཙམ་རྒྱ་གར་དང་མ་འདྲ་བ་ཅིག་ག་རེ་ཟེར་ན། དེ་རིང་བགྲོ་གླེང་འདི་ལ་ཡ་བརྗོད་གཞི་ཁག་གཉིས་ཐོག་ལ་བགྲོ་གླེང་གནང་གི་རེད། བགྲོ་གླེང་གནང་ཡ་འདི་བགྲོ་གླེང་པ་བརྒྱད་ཡོད་རེད། ཟུར་པ་རྣམ་པའི་གི་སྙན་ལམ་དུ་རེ་སྐུལ་ཞུ་ཡ་ཅིག་ལ་ཡ་ད་ལྟ་བགྲོ་གླེང་གི་སྒྲིག་གཞི་ཁག་ཁ་ཤས་ཤིག་ཡོད། ཨ་ནི་སྤྱི་བཏང་སྤྱི་འཐུས་དང་པོ་དེ་ནས་གལ་མེད་ལྷོད་ལྷོད་ཞུ་ཞིག་གང་ལྷོད་ལྷོད་རོགས་བྱས་བྱས་ངས་སྒྲིག་གཞི་ཁག་དེ་འདྲའི་བཞི་ཞིག་འདི་མར་སྒྲོག་སྦྱང་ཞུ་ཆོག་ཐོག་མ་དེ་ལ་ཡ། བགྲོ་གླེང་གནང་བའི་སྐབས་ལ་ཡ་དང་པོ་སྒྲིག་གཞི་དེ་འདི་འདྲ་ཟིན། བགྲོ་གླེང་བ་རེ་རེ་ཡང་ནི་དེ་ལས་ཐད་ཀར་རྩོད་པ་རྒྱབ་ཆོག་མེད། ཕ་གི་གསུང་བའི་སྐབས་ལ་ཡ་ལ་བཞག་ཡ་དེ་མེད་པ་བྱས། འོ་དེའི་རྗེས་ལ་ཡ་དྲི་བ་དྲིས་ལན་སྐབས་ལ་དྲི་བ་ཁ་གསལ་སྙིང་བསྡུས་ཤིག་བཀོད་དགོས། བཞི་པ། དྲི་བའི་ལན་སྐྱོན་སྐབས་སྐར་མ་2་ནང་ལ་ཡ་ལན་ངེས་པར་དུ་སྐྱོན་ཟིན་པ་དགོས་ཟེར་བྱས་འདི་ཡི་སྒྲིག་གཞི་ཁག་དེ་འདྲ་ཞིག་ཡིན། ཨ་ལེ་ཀརྨ་སྒྲོལ་མ་ལགས། འདིའི་རྗེས་ལ་ཡ་ཀུན་གསལ་བསྟན་འཛིན་ལགས། བསྟན་འཛིན་བདེ་ཆེན་ལགས། བསྟན་འཛིན་ཉི་མ་ལགས། བསྟན་འཛིན་ཟླ་བ་ལགས། ཐུགས་རྗེ་གནང་། ཚང་མ་ལོ་རྒྱབ་སྐྱོར་ཡག་པོ་ཞིག་གནང་སོང་། ཨོ་དེའི་རྗེས་ལ་ཡ་མཐའ་མ་དེ་ལ་དགོངས་དག་ད་བསྟན་འཛིན་ཟླ་བ་ལགས་དང་། བསྟན་འཛིན་ཚེ་འཕེལ་ལགས། ད་དེ་འདྲ་ཞིག་གང་ལ་ཐུག་གི་དགོངས་དག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། ཅེས་པའི་སྨོན་ཚིག་ཀུན་ནས་བསུ་བའི་ཐོག་ད་རིང་ཐད་ཀར་ཆིབས་བསྒྱུར་བསྐྱངས་པའི་བགྲོ་གླེང་གི་ཁྲི་པ། ཐེངས་གཅིག་གོ་བ་ཞིག་ལེན་དང་། བོད་དེ་སུའི་རེད་དོ། དངོས་གནས་བྱས་ན་ང་ཚོ་འདི་ལ་རྩོད་པ་རྒྱག་དགོས་ཡ་ག་རེ་ཡོད་མ་རེད། བོད་དེ་བོད་མི་ཚོའི་རེད་བ། བོད་དེ་བོད་མི་ཚོའི་ཡིན་ན། བོད་རང་བཙན་ཆེད་དུ་བོད་མིས་འབད་བརྩོན་མ་བྱས་ན་འོ་ན་སུས་བྱེད་ཀྱི་རེད། མི་གཞན་ལ་ག་དུས་ག་དུས་བར་དུ་རེ་བ་ཞུས་ནས་བསྡད་ཀྱི་ཡིན་པས། དང་པོ། བོད་མི་ཚོས་རང་གི་ངོས་ནས་བོད་རང་བཙན་ཆེད་དུ་ངེས་པར་དུ་འབད་བརྩོན་བྱེད་དགོས་རེད། དེ་ནས་མི་གཞན་ལ་རེ་བ་བྱས་ན་འགྲིག་གི་རེད། བོད་པའི་ཁ་རྒྱུན་ལ། རྒྱ་དོགས་པས་ཕུང་། བོད་རེ་བས་ཕུང་། ཞེས་པ་དེ་དག་དངོས་གནས་རེད། གང་ལྟར། ང་ཚོ་བོད་མི་རྒན་གཞོན་ཚང་མས་དུས་རྒྱུན་དུ་རང་གི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་རྣམས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ངེས་པར་དུ་བྱེད་དགོས། མཐའ་དོན། བོད་དོན་མྱུར་དུ་སེལ་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཚེ་བརྟན་དང་ཀོ་ལེན་བོད་ཡིག་གཟའ་ཉི་མའི་སློབ་གྲྭ་ནས་ཡིན། ཐོག་མར་ངས་དཔལ་ལྡན་ཟུར་དཔང་རྣམ་པ་དང་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཚང་མ་ལ་གུས་མོས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངས་བགྲོ་གླེང་གི་བརྗོད་གཞི་ངོ་མའི་ཐོག་ལ་ཞུ་བ་ཡིན་ན། ད་གིན་གོང་དུ་བགྲོ་གླེང་གནང་མཁན་གྱི་བོད་མི་ཚོས་བོད་རང་བཙན་ལ་འབད་བརྩོན་བྱེད་དགོས་རེད་གསུངས་པ་དེ་དང་མི་མཐུན་རྩ་བ་ནས་མེད། བོད་མི་ཚོས་རང་བཙན་འཐབ་རྩོད་བྱེད་རྒྱུ་དེ་ཐོབ་ཐང་ཏན་ཏན་རེད། གཞུང་ལུགས་སྲུང་སྐྱོབ་བྱེད་རྒྱུ་དེ་ག་གི་གལ་ཆེ། དྲི་བ་གཅིག་གོང་ནས་གསུང་རོགས་གནང་། རང་བཙན་འཐབ་རྩོད་བྱེད་རྒྱུ་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་ག་གི་གལ་ཆེ་གལ་ཆེ། རང་བཙན་ཞུ་དུས་སྐབས། སོ་སོ་རིག་གཞུང་དང་སྐད་ཡིག་གོམས་གཤིས་རྣམས་ཉམས་པ་སླར་གསོ་བྱེད་ཡ་དང་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ། ད་ངས་བགྲོ་གླེང་གི་བརྗོད་གཞི་ངོ་མའི་ཐོག་ལ་ཞུ་བ་ཡིན་ན། ད་གིན་གོང་དུ་བགྲོ་གླེང་གནང་མཁན་གྱི་བོད་མི་ཚོས་བོད་རང་བཙན་ལ་འབད་བརྩོན་བྱེད་དགོས་རེད་གསུངས་པ་དེ་ལ་མི་མཐུན་རྩ་བ་ནས་མེད། བོད་མི་ཚོས་རང་བཙན་འཐབ་རྩོད་བྱེད་རྒྱུ་དེ་བོད་མིའི་ལས་འགན་དང་ཐོབ་ཐང་ཏན་ཏན་རེད། ཡིན་ན་ཡང་ད་ལྟ་ང་ཚོ་ཛ་དྲག་གི་གནས་ཚུལ་ཆགས་ཡོད། བོད་ནང་དུ་གཟིགས་དང་དངོས་གནས་དཀའ་ངལ་གང་འདྲ་འདུག་རང་གི་སྐད་ཡིག་བེད་སྤྱོད་དང་རིག་གཞུང་དར་སྤེལ་ཆེས་ཆེ་བའི་རང་དབང་རྩ་བ་ནས་ཡོད་མ་རེད། དེ་བཞིན་ཕྱི་ཡི་ཡུལ་གྲུ་གང་སར་གནས་པའི་བོད་མི་ཚོ་ཡང་ཁོར་ཡུག་གི་རྐྱེན་པས་བོད་ཀྱི་སྐད་ཡིག་རིག་གཞུང་སོགས་ཉམས་རྒུད་ཚབས་ཆེན་ཕྱིན་ཡོད་པ་དང་། ཐ་ན་བོད་པའི་ནང་མི་རིགས་གཞན་དང་ཆང་ས་བརྒྱབ་མཁན་མང་དུ་འགྲོ་གི་ཡོད་པས། ཁབ་འདི་ནི་ལོ་ངོ་སྟོང་ཕྲག་མང་པོ་སྔོན་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པའི་བར་ལོ་རྒྱུས་ཡུན་རིང་དང་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན། སྤྱི་ལོ་1959ལོར་རྒྱ་མི་དམར་པོའི་གཞུང་གིས་བོད་དུ་བཙན་འཛུལ་བྱས་ཏེ། ང་ཚོ་ཕ་མ་སྤུན་མཆེད་འབུམ་ཕྲག་མང་པོ་དམར་གསོད་བཏང་བ་དང་། དགོན་སྡེ་སྟོང་ཕྲག་མང་པོ་གཏོར་བཅོམ་གཏེར་ཁ་སྔོག་འདོན་གང་བྱུང་དུ་བྱས་པ་སོགས་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་བཤིག་བཏང་གི་ཡོད་པ་དང་། མ་ཟད་རྒྱ་མི་ཁྲི་ཕྲག་མང་པོ་བོད་ཡུལ་དུ་གནས་སྤོས་བྱས་ཏེ། རྩ་ཆེའི་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་མེད་པར་བཟོ་ཐབས་ཀྱི་ལས་འགུལ་སྣ་ཚོགས་སྤེལ་དང་སྤེལ་བཞིན་པ་རེད། མ་ཟད་དེང་སྐབས་བོད་ནང་བོད་མི་རྣམས་གྲོང་སྡེ་ཕན་ཚུན། ད་ལྟ་ང་ཡག་པོ་ཤེས་ཀྱི་མེད། ཐུགས་རྗེ་གནང་། ཞིང་ཁམས་དེར་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་རིང་འདི་གར་ཕེབས་པའི་བགྲོ་གླེང་གི་ཁྲི་པ་མཆོག་གིས་གཙོས། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ་གསུམ། གཞན་ཡང་སྐུ་མགྲོན་དང་མི་མང་ཚང་མ་ལོ་ལ་ཐོག་མར་གུས་མོས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ད་རིང་གི་གྲོས་གཞི། བོད་མི་ཚོས་བོད་རང་བཙན་དོན་དུ་འབད་བརྩོན་ངེས་པར་དུ་བྱེད་དགོས་ཞེས་པ་འདི་ལ་གུས་མོས་བསམ་བློ་གྲུ་ཟུར་18ག་ཚོད་བཏང་ཡང་གྲོས་གཞི་འདི་ལ་ཁས་གཙང་མ་ཉིད་ནས་ལེན་ཐུབ་པ་མི་འདུག། དེ་ལ་ངོ་རྒོལ་100ནས་100ཞུ་བའི་ཐོག་རྒྱུ་མཚན་ཡང་དག་འགའ་ཤས་ཞུ་བ་ཡིན་ན། དང་པོ། བོད་མི་ཚོས་ད་བར་བོད་རང་བཙན་ལ་འབད་བརྩོན་མ་བྱས་པ་ནི་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ཆུ་དཀྲོགས་ནས་མར་ཐོན་རྒྱུ་མེད་པ་ནང་བཞིན་འབྲས་བུ་ཐོན་གྱི་མེད་བཞིན་དུ་ལྐུགས་པའི་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཆོ་མེད་རེད། གཉིས་པ། བོད་པའི་གཏམ་དཔེ་ཞིག་ལ་སྤྱང་ཀི་ཀུ་ཤུའི་འགྲོ་སྟངས་མ་ཤེས་སོ་སོའི་འགྲོ་སྟངས་ཀྱང་ཤོར་ཞེས་པ་ནང་བཞིན་སྐབས་བབ་ཀྱི་གནས་སྟངས་ལ་བརྟེན་ནས་ལས་ཀ་བྱེད་དགོས་རེད། ད་ལྟའི་ཆ་ལ་རྒྱ་མིས་བོད་རང་བཙན་བཞག་ནས་རང་སྐྱོང་ལྗོངས་ཀྱང་ཁས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན། མི་ཞིག་གིས་ཁྱོད་ལ་རྔན་པ་ཕྱེད་ཀ་ཡང་སྤྲད་ཀྱི་མིན་ཟེར་དུས། འོ་ན་ང་ལ་རྔན་པ་ཆ་ཚང་སྤྲོད་དང་ཟེར་ན་བྱབ་ཆུང་ར་བ། དགོངས་པ་ཡག་པོ་བཞེས་དང་། རྩ་བའི་ཁག་ཡོད་མ་རེད། བོད་སྐད་ལ་སེམས་ཤུགས་ཆེན་པོ་ཡོད་དུས་དེ་འདྲ་མང་པོ་བསམ་གྱི་ཡོད་ཀྱི་རེད། ང་ཡང་སྔོན་མ་དེ་འདྲ་མང་པོ་དྲན། ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཆབས་ཅིག་ཏུ་བགྲོ་གླེང་འདི་ནན་ཞིང་བོད་པ་ཡིན་པ་དང་བོད་ཀྱི་རིག་གཞུང་དང་སྐད་ཡིག་ངེས་པར་ཤེས་དགོས་པ་གལ་ཆེན་པོ་ཡིན་པའི་རྒྱབ་སྐྱོར་དུ་དོན་ཚན་བཞི་ཞུ་གི་ཡིན། དོན་ཚན་དང་པོ། བོད་པ་ཡིན་པ་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་གཉིས་ཤེས་རྒྱུ་དེ་ནི་སྨོས་མེད་ཡིན་པས། བོད་ཀྱི་རིག་གཞུང་དང་སྐད་ཡིག་བོད་པ་རང་གིས་མ་ཤེས་ན་སུས་ཤེས་ཀྱི་རེད། རང་གི་རིག་གཞུང་དང་སྐད་ཡིག་རང་གིས་མ་ཤེས་བཞིན་དུ་ཐབས་སྐྱོ་དང་ངོ་ཚ་བོ་རེད། རང་གི་རིག་གཞུང་དང་སྐད་ཡིག་ངས་བཤད་པ་དེ་བདེན་པ་ཡིན་པའི་ཁུངས་ལྡན་ལེགས་བཤད་ཅིག་ཞུ་གི་ཡིན། ཞང་སྟོན་བསྟན་པ་རྒྱལ་མཚན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་སྐལ་བ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་རིང་འདི་གར་ཕེབས་པའི་བགྲོ་གླེང་ཁྲི་པ་མཆོག་གིས་གཙོས་གཟུ་དཔང་རྣམ་པ་གསུམ། ངའི་རྩོད་གྲོགས་དང་གཞན་ཡང་སྐུ་མགྲོན་དང་མི་མང་རྣམས་ལ་གུས་མོས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་རིང་གི་བརྗོད་གཞི་བོད་པ་ཡིན་པ་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་ངེས་པར་དུ་སྦྱོང་དགོས་རེད་ཞེས་པ་འདི་ལ་གུས་མོས་ཁས་ལེན་མེད་པའི་ཐོག་ནས་བདག་ཉིད་ཀྱི་བསམ་ཚུལ་ཞིག་ཞུས་པ་ཡིན་ན། བོད་པ་ཡིན་པ་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་ངེས་པར་དུ་སྦྱོང་དགོས་མ་རེད། སྦྱོང་དང་མ་སྦྱོང་སོ་སོའི་འདོད་པ་རེད་མ་གཏོགས་དེ་ལ་ཨུ་ཚུགས་རྒྱག་ཡག་གི་ཐོབ་ཐང་ཡོད་མ་རེད། གལ་ཏེ་འདོད་པ་མེད་མཁན་ཞིག་ལ་སྦྱོང་དུ་བཅུག་ན་ཤེས་ཀྱི་ཡང་མ་རེད། སྤྱིར་བཏང་སྦྱོང་ཡ་གལ་ཆེན་པོ་རེད། ཡིན་ན་ཡང་ངེས་པར་དུ་སྦྱོང་དགོས་རེད་ཟེར་ན་ལེན་པོ་ཡོད་མ་རེད། སྤྱིར་བཏང་བོད་པ་ཡིན་པ་ལ་བོད་སྐད་མ་ཤེས་མཁན་མང་པོ་ཡོད་རེད། ཡིན་ན་ཡང་དེ་ཚོ་གང་ནས་བོད་དོན་ལ་སེམས་ཤུགས་ཆེ་བ་དང་ཆོད་སེམས་ཆེ་བ་མཐོང་གི་འདུག། རྩ་བའི་མི་སོ་སོའི་དགོན་སྡེ་ཐུགས་རྗེས་སྐྱོང་བ་མཚོན། ད་རིང་འདི་ལ་ཕེབས་པའི་བགྲོ་གླེང་ཁྲི་པ་མཆོག་གིས་གཙོས། གཞན་ཡང་གཟུ་དཔང་རྣམ་པ་གསུམ། ཤེས་རིག་དྲ་བའི་བགྲོ་གླེང་པ་རྣམས། དེ་བཞིན་སྐུ་མདུན་དང་མི་མང་ལྷན་རྒྱས་ཚང་མ་ལོ་ལ་གུས་མོས་ཐོག་མ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ། དེ་རིང་གི་བརྗོད་གཞི་བོད་པ་ཡིན་པ་ལ་བོད་པའི་སྐད་ཡིག་དང་རིག་གཞུང་དེ་ངེས་པར་དུ་ཤེས་དགོས་ ཞེས་པ་འདི་ལ་གུས་མོས་ཁས་ལེན་མཐའ་གཅིག་ཏུ་ཞུས་པའི་ཐོག་སོ་སོའི་རྨོངས་འཆར་ཁ་ཤས་ཞུ་བ་ཡིན་ན། བོད་པའི་སྐད་ཡིག་དང་རིག་གཞུང་དེ་བོད་མིས་བདག་པོ་མ་བརྒྱབ་ན་འོ་ན་སུས་བདག་པོ་རྒྱབ་ཀྱི་རེད། དཔེར་ན་སོ་སོའི་མགོ་དེ་སོ་སོས་བདག་པོ་རྒྱབ་པ་ནང་བཞིན་རེད། མི་སུ་ཞིག་ལུང་པ་གང་ནས་ཡིན་མིན་དེ་མི་དེ་སྐད་ཡིག་ལ་བརྟེན་ནས་ཤེས་ཐུབ་ཀྱི་རེད་མ་གཏོགས་དེའི་གདོང་དབྱིབས་དང་མདོག་ལ་བརྟེན་ནས་རྩ་བ་ནས་ཤེས་ཐུབ་ཀྱི་མ་རེད། དེ་སོང་ཙང་བོད་པ་ཡིན་པ་ལ་བོད་པའི་སྐད་ཡིག་ངེས་པར་དུ་ཤེས་དགོས། ངའི་བསམ་ཚུལ་ལ་བོད་པ་མ་རེད། གང་ཡིན་ཟེར་ན། བོད་པ་ཡིན་པ་ལ་བོད་པའི་སྐད་ཡིག་དང་རིག་གཞུང་མ་ཤེས་ན་བོད་པ་ཡིན་ལབ་དེ་གལ་མཐོང་གི་འདུག་གང་ཡིན་ཟེར་ན། སོ་སོའི་མི་གཅིག་ཕྱུ་པ་གཅིག་གྱོན་པ་ཡིན་ན་ང་བོད་པ་ཡིན་ལབ་སུ་ཡིན་ནའི་ལབ་ཐུབ་རེད། སོ་སོའི་སྐད་ཡིག་དང་རིག་གཞུང་དེ་མ་ཤེས་ན་བོད་པ་རེད་བསམ་གྱི་མི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་ཡ། དགག་ཕྱོགས་ཀྱི་ཚོགས་མི། བསྟན་འཛིན་ཟླ་བ་ལགས་ལ་ཡ་རང་ཉིད་དགོངས་འཆར་གསུང་རོགས་གནང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་བ་ཡིན། ད་རེས་ང་པོར་ལེན་ས་གནས་ཞུ་ས་གནས་ནས་ཡིན། ཞུ་རྒྱུ་བདག་ལས་བཀྲ་བའི་གཟུ་དཔང་རྣམ་པ་དང་དེ་ལ་ཕེབས་པའི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་ང་དང་ཐོག་གྲོས་བཤད་ཀྱི་བརྗོད་གཞི་ཐོག་དེ། རང་ངོས་ནས་སྒྲུབ་བྱེད་ཀྱི་རྒྱུ་མཚན་མ་བཀོད་གོང་ལ་བརྗོད་གཞི་གི་སྣེ་མོ་བྱས་པའི་ཐོག་ནས་བོད་པ་ཡིན་པ་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་ངེས་པར་དུ་ཤེས་དགོས་ཞེས་པ་ལ་འགྲེལ་བཤད་ཞུ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་མཐོང་བྱུང་། དེ་ཡིན་ཙང་ད་རིང་ངས་འདི་ལ་རྒྱུ་མཚན་གསུམ་ལ་དབྱེ་བ་ཕྱེ་ཡོད། རྒྱུ་མཚན་དང་པོ་ནི། གལ་སྲིད་འཛམ་གླིང་ནང་ལྟ་བ་ཡིན་ན་ལུང་པ་ག་བ་ཞིག་ཕྱིན་པ་ཡིན་ན་ཨ་རིའི་མི་སེར་ལམ་སང་ཆགས་འགྲོ་གི་ཡོད། ག་ཅི་ན་ན་ཚོ་ཐོབ་ཐང་དང་དེ་འདྲའི་ལམ་སང་རག་འགྲོ་གི་ཡོད། མི་སེར་ཆགས་ཡ་ལ་ཡིན་གཅིག་མིན་གཅིག་འདི་ག་རེ། རིག་གཞུང་དང་དེ་འདྲ་ཡིན་གཅིག་མིན་གཅིག་སྦྱང་དགོས་མི་འདུག་རྒྱུ་མཚན་གཉིས་པ་དེ་གལ་སྲིད་སོ་སོ་བོད་པ་ཡིན་བོད་པ་སྐྱེས་ནས་སྐྱེ་བ་ཡིན་ན་སོ་སོ་དེ་འདྲའི་གདམ་ག་ཡོད་མ་རེད། འདི་ལས་ཀྱི་རེད། གལ་སྲིད་དེ་འདྲའི་སྐྱེ་བ་ཡིན་ན་སོ་སོ་དེ་འདྲའི་